ཤིང་དེ་གཙང་མ་གི་ལ་མོ། གཙང་མ་གཙང་མ་ཅིག་ཏུ་ནི། གདོང་པའི་དོན་མ་བླུགས་པ་ཧ་ཡང་དོ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome to Tsomo's World. དེ་རིང་ཅོ་ཀ་ཏིན་ལགས་ཀྱིས་ཕག་ཤ་ཡོད་ཉག་ཉེ་བཞག་རྒྱུ་འོ་དེ་བཟོས་རེད་ཤག་འོ་དེ་ཅིག་སྟོན་དགོས་ར། ཁྱེད་ཚོ་ལ་ཁོ་གང་འདྲ་འདྲ་ཅིག་བཟོས་ཡིན་པ། སིམ་པལ་བཟོས་བཙོ་ཡ་རེད་ཤག་ཡོད་ཡིན་རྒྱུ་ད། སྐར་མ་ལྔ། ཝའོ་ཞིམ་མདོག་ཁ་པོ་མཐོང་གི་འདུག་ད། ད་དུ་ཚ་བླུགས་སོས་སོ་སྟེ་བླུགས་བཙོ་ཡ་རེད་ཤག་སིམ་པལ་བྱས་ནས་ཡ། ཆུ་ཚོད་ཕྱེད་ཀ་རིང་ད་རང་ཡིན་ས་རེད། President choice རེད་འདུག་ཞེད་སྣང་ལ་ད་འདི་ག་རེ་ལ་ཡིན། སོ་སོ་ཅིག་པརམ་པ་ར་དེ་ག་དུས་རང་བྱས་ཡོད་མ་རེད་ཟེར་ར། མ་ཤི་བར་ཁྱི་འགྲོ་རེད། བཏུང་གི་བཏུང་གི་རྩ་གི་རྩ་གི། ཞེད་སྣང་། ཨོ་ཅུ་ན་མོ། ཀོང་པོ་དེ་ག་བ་དེ་ར་ཡོད་འོ་དེ་ཡང་ག་འདྲ་སུས་ཧ་གོ་རེད། ཧམ་བུ་ཏ་བ། ཧམ་ད་ཤ་མ་ཉོང་པོ་གོ་མ་ཡ་ཆུ་ལ་ཡ་མི་ནི་ཆུ་ཉོང་ཡ་བུ་ཕ་བིན་ཆུ་ཆུ། ཨོ་ཡིག་ཆིམ་ནེ་བ་ཕམ་བུ་ཉོང་ལ་ན་འགྲོ་ཡ། འདི་ནི་ད་ཕག་ཤ་ཁོས་ཁོས་ནི་ག་རེ་ཆ་འདུག་ལྟ་གོ་ར་ལ་ད། ཨོ་ཧལ་དི་དེ་ཚོ་དོན་འགྲོ་ཤ། ད་ནེག་སི་སྟེབ་ག་རེ་ཆོ་ཆོ་ད་འདོད་བཙོས་དེ་རེད། ཨ་ལེ་ད་དེ་ནི་ར་ཟ་ཡ་རེད་བས་གཏུབ་གཏུབ་ནི་ར། ཨོ་ཞིམ་ཏོག་ཁོ་ཆ་ཤི། དཱལ་ཡང་བཟོས་ཚར་འདུག་ལ་ཡིན་ཅིབ་ཀེས་གཅིག་ལས་དོ་འོང་ཕྱིན་ནས་དེ་རིང་སྤེ་ཤལ་བཟོས་འདུག་ཅོ་ཅོ་གི་ཡ། ཅེ་ལ་རྣམ་པ་ཚོ་ཅིབ་ཀེས་དེ་སྟོན་དགོས་ར་སུ་ཡིན་པ། ཅིབ་ཀེས་ལ་དཱལ་བཟོ་དོ་ཡིག་ཅོ་ལ། དཱལ་ད་ད་སའིཌ་ཌིཤ་རེད་ཤི་མེན་ད་འདི་རེད་ཤི། ཅིབ་ཀེས་ཀ་སྤེ་ཤལ་ད། ཨོ་ཏན་ཏན་འདི་ང་ཚོ་བ་ཅི་ཅིབ་ཀེས་ཁོ་རང་རེད་ཤག་ཡ་ཀྲུ་ཀྲིང་པ་ཚང་མ་ལ་ཅེར་སི། ཚོགས་མོ་བ་ཅི་བི་ཌིའོ་སུ་ལྟ་གི་ཡོད། ཨ་ད་མཉམ་དུ་ཅེར་སི་བྱེད་ར། ཨོ་ས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀོང་པོ་ཡུལ་གྱི་ཅེར་སི། ཅི་ཤོད་ཀྱི་དུ་ལུ་སིང་ཚོགས་ཅིག་གི་འདུག་ག་ར་དེ། ཧའུ་སོ་ཅང་འཆམ་མྱོང་མེད་གི། བིག་བོས་ལ་གཡུག་ཤོད་དེ། བིག་བོས་ཕྱི་རོལ་ལ་གཡུག་ཤོད་དེ། ཏང་ཚོ་ཅིབ་ཀེས་འདི་རེད་ད་ཕང་གོང་ག་ཅི་ཅིབ་ཀེས། ཕང་གོང་ལ་གི་ར་འོ་འདི་ར་ང་ཚོ་འདི་ཉ་ནི་ཤ་རྒྱུ་ཨ། ཕང་གོང་ད། ནོ་བེ་མ་འཇོག་ལང་གི་འདུག་ར། ཕང་གོང་ཕང་གོང་ཡིན་ཙང་ཡང་། ལོ་སར་སྐམ་ཐང་། ད་ཅ་ཅོ། སྐམ་ཐང་། ཨོ་འདི་ཅི་རྩི་མ་རེད་ཤག་ག་རེ་ཀའོ་ཏུག་ཏུག་ཆེན་པོ་ཆེན་པོ་མ་ཐུབ་ད་བ། ཨོ་ཏུག་ཏུག་ནི་སོ་ལོ་ཀམ་ནུམ་ཟ་ལེ་མེ་མེ། ཕང་གོང་ཡི་གོ་ནི་སོང་ཟ་ལེ་ཁེ་ལེ་མ་ཏོ་རོབ་ཏུ་ཕང་གོང་ཇ་རེ་ཨོབ་ཏུ་རོབ་ཏུ་ཅ་ཅ་གོ་ནི་ཡ་ནི་མེ་ནི། པི་ཛ་དོ། ཅ་ཅོ་གོ་པི་ཛ་དོ། ཕང་གོང་ཇ་རེ་ཅན་ཁ་ཏོང་ཏུ་ཅན་ནོ་བེ་མ་ནོ་ནོ་གོང་འདི། པ་ཏྲ་ཡི་ནི་ཀུ་པན་ག་ཤི། པ་ཏྲ་ད་པ་ཏྲ་ཡི་ནི་པ་ཏྲ་ཡི་ཀེ་མོ་ནོ་འདི་ཧབ་ཏུ་རུ་ཀ་ལུ་གི་ལ་ཕ་ལ། པ་ཏྲ་ཡི་ནི་སོས་པ་ཤོན་ད་ནོ་ལ་མི་ན་བེ། Thank you and sorry. དེ་པ་རང་ལ་ན་ཛ་ཡི་ནང་གི་ཀ་ཏྲ་ཕན་ག་ཤི་ཇམ་ལ་ཧ་ཆད་པ། དགེ་བ་ས་གི་ར་ནི་ཨ་མ་དེ་ཚོ་ཅ་ལག་དེ་ཚོ་དཔེ་རྩ་ཆེན་པོ་རེད་ར། ཇམ་ག་དོ་ཐོར་ཕན་ག་ལེ་བསམ་བློ་ཕན་ག་ལེ་ད་ཨི་བི་གི་རང་ཁ་ཡི་མ་ལ་ལ་ན། ཅང་ཏེ་ཅང་ཏེ་རང་ཧ་ཆད་པ། མི་ཁོམ་ཨེ་འདྲ་སེམས་པ་བཟང་པོ། སེམས་པ་བཟང་པོ་དང་བཟང་པོ། ཁྱེད་ད་ཞིག་ཟེར། ཧ་ནི། བྲེ་ཀིང་ཨོ་ད་ཟ་ཟེ། ད་ཏོ་ས་པོ་ཟན་ཟན་ན། ཧ་ནི་ཡ། ཨོ་ད་མ་ཟ་ཡི། ཕོ་ས་ད་དོ་ཨ་ནི་ཨོ་ད་མ་ཟ་ནི་ཨོ་འགྲིག་པས། ཨ་མ་སེམས་ཕམ་མི་གེ་མིན་ན། ཨ་མ་དང་ན་ནིང་དང་ཨུ་ནི་བ་སེམས་ཕམ་མིན་ན། ཨ་མ་ན་ནིང་སྤུན་ཀྱག་བུ་དེ་ཚོ་སེམས་པ་སྐྱོ་གི་རེད་ད། ནུ་སྤེན་པ་ཁ་ལག་ཉུང་ཉུང་མ་ཞིག་ཟ་ཡི་མི་འདུག་ལ་ནི། ཡ་ད་ཕ་བོང་ཅིག་ལྟ་འོ་ད། ཁམ་གི་ཟེར་ཁམ། ཡ་ཆེར་སི། ཨོ། ཏོ་སུ་ཉུང་པ་ལ། མ་ན། ཨ་ད་རུ་ཀུ། ན་ཆོ་ཏོ་ས། First time try བྱེད་ཀྱི། After long time རྗེས་ལ། First time རེད་ད། After 10 years. After 10 years རེད་པས། ཨ་ལེ། ནང་ལ་སུས་བཟོ་གི་རེད་པས། འདི་རོ་བཟོ་གི་རེད་པས། ནང་ལ་བཟོ་མཁན་ཡོད་མ་རེད། འོན་ཀྱང་after 10 years བཟོ་མཁན་ཡིན་ལ་every day ཡིན་གྱི་རེད། ཨ་ལེ། ཅོ་ཅོ་ག་དེ་འདི་ཧབ་ཏ་ག་ཚོད་ཉར་ནི་ཤ་ཡིན། ཧབ་ཏ་ག་ཚོད་ཉར་ནི་ཤ་ཡིན། བདུན་ཕྲག་ག་ཚོད། མང་པོ་ཆགས་རེད་པས། ཁར་མུག་ཤི་ཀྲང་གི་དྲི་བ་གོ་གི་དེ་ཨིན་ཊར་བིའུ་ལེན་དེ་ད། ཧབ་ཏ་ག་ཚོད་གོ་རེད། མང་པོ་ཆགས་རེད་ད་འགྲོ་ཡ། ཧབ་ཏ་ག་རེད། ཟླ་བ་གཅིག་དང་ཕྱེད་ཀ་ཙམ་འགྲོ་ཡོད་རེད། ཨ་ལེ། ལོ་སར་གྱི་དུས་ང་ཐོག་གི་ལ་ནི། I mean ད་དེ་last order ཡིན་གྱི་རེད་ད། བྲོ་བ་ཆེ་ཤོས་དེ་ཡིན་གྱི་རེད་ད་ར། རུ་ཡ་གི་ཚང་མ་རུ་ཡིན་གྱི་རེད་ད་ཁོ་རང་། ད་ས་ཁ་ན་ལུག་ད་ག་འདྲ་སུ་ལྟའོ། ཁྱེད་ཀྱི་ད་རིང་ལོ་སར་རེད་ད། ལོ་སར་ཚེས་པ་ག་ཚོད་རེད་ན། ཚེས་པ། ཚེས་པ་1་ད། ཨ་ཚེས་10་པ། ཚེས་10་རེད། 13། 13། 13། ཨོ་ཡིན་གྱི། ཁྱུ་བཏང་ད། ཡ། རྒྱ་གར་ལ་ཡིན་ཁྱུ་བཏང་གི་རེད་འདུག་སྤེན་པ། རྒྱ་གར་ལ་བོད་ཁྱུ་བཏང་ཡིན། ཕ་བོང་རག་མ་སོང་། ཨོ་རེད་རེད། ཏག་ཏག་རེད། ཕ་བོང་དེ་རེད་ད། ལོ་སར་ཕ་བོང་། ཅུ་ཅུ་གཅིག་བསྟན་ཤ་ས་ཡིན། ཨ་ལེ་ཡ་དཔེ་ཡག་པོ། སྐྱེ་དམན་ལ་ཡང་བརྩེ་བ་ཡི་ཞུ་དུ་ལེན། སོ་སོ་ཁ་ནང་མ་ལུང་ངོས་ལ་སྐྱེ་དམན་དྲན་གྱི་འདུག་མ་ལ་མོ་ལུང་ལང་དེ་ཅོ་ཇི་ལ་ཨ་ཙི་ཙི་མོ་འདྲ་མི་འདྲ་ལ་དེ་ཅོ་ཡོད། བརྩེ་བ་སྟོན་ངོ་ད། བརྩེ་བ་སྟོན་དཔེ་ས། ཡ་བརྩེ་བ་སྟོན་ས་ཡོད་ན་མེད་ན་མོ་རང་ར། ས་ཡིན་ན་ནི་ནོ་མི་མ་ནང་ནས་པི་ཤ་ལ་དཔེ་ས། རྒྱལ་མཚན་ལྟོ་ད་ལྟོ། ཡ་ང་ད་ས་ཡ་མེད་ཅེ་ནི་དགོང་དག་གཅིག་སི་ཊེ་རེ་སི་ན་མ་ཤི་ང་ས་ཚ་ཡིན། ཁོ་ཚོ་ཇག་པ་ཆགས་ཡོད་ཞེས་འདུག་ང་ཇག་པ་ཆགས་ཡོད་ཞེས་འདུག་བ་ཏི་སྐམ་པོ་ཆགས་ཡོད་ལན་ཞེས། ག་འདྲ་འདུག་ཊེ་སི་ག་འདྲ་འདུག་ཅོ་ཅོ། ཅོ་ཅོ་ད་ཞིམ་པོ་ཅག་ན་ས་དེ་འོ་ར་ཕྲུ་གུ་གི་རེད། ཊེ་སི་འདྲ་ཧ་གོ་གི་གི་མ་འགྲོ་ཡ། ངོ་མ་ཕ་བོང་རང་རེད་ཤག་ད། ནུ་སྤེན་པ་ངོ་ཚ་མ་བྱེད། ཟ་པོ་ཅིན་ཟ། དེ་སེ་བིན་དེ་ག་རེ་ལེན་དུས། སེ་བིན་དེ་ལེན་དུས་ཤ་ཏོག་ཏོག་དེ་ལེན་དུས་མ་འདྲེ་བ་བྱེད་ནི། ཤ་དེ་ངམ་ཤོ། ཨོ་ཡ། ཞིམ་ཏོག་ས་སྟ་ནུ་སྤེན་པ་ལ་ཡིན། Very yummy. མིག་ཅོག་པོ་ཅོག་ད་ཅོག་འདི་ག་རེ། Food vlog བྱེད་ཀྱིན་འདུག་འདི་ཚོ་གི། ཨོ་ཀེ། ཨ་ནི་ཁྱེད་ཚོ་གཉིས་ཨིན་ཇོའི་བྱེད། དེ་རིང་ག་ཅི་vlog ད་ག་རང་ཡིན་ད། ཨ་ནི་ཚང་མ་ལ་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སབ་སི་ཀ་རའིབ་ལ་རོ་ཆེ། Subscribe. ཐུགས་རྗེ་ཆེ་གནང་། ཨ་ནི་ཞལ་ལག་མཉམ་པོ་གནང་གོ། And thumbs up. Yep. ཐུགས་རྗེ་ཆེ་གནང་། ཞལ་ལག་མཉམ་པོ་གནང་གོ།